ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ནས་ཕྱི་ཟླ་6་པའི་ཚེས་14་ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་དེ་རིང་ད་ཚེས་14་གི་ཉིན་ཚོ་ལ་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་ད་ཁས་ལེན་ཅིག་སློག་ཡའི་ཆེད་དུ་ད་ཨི་ཟི་རལ་གྱི་གྲོང་ཁྱེར་ཏེལ་ཨ་བིབ་དང་ཨ་ནི་ཨི་ཟི་རལ་གྱི་རྒྱལ་ས་ཇུ་རུ་སེམ་ནང་ལ་ད་དེ་རིང་ད་ཨི་རན་གྱི་ངོས་ནས་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་སོ་དེ་འདྲ་སོང་ཙང་ད་དེ་རིང་ད་ཨི་རན་དེར་ད་ཅིག་ད་གཏོར་སྐྱོན་དེ་བཏང་ཚར་རེ་རྗེས་ནས་ད་ཨི་ཟི་རལ་གྱི་དེར་ད་ཅིག་ད་བདེ་སྲུང་བཀའ་བློན་གྱི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་གི་འདུག་བ། ད་དེ་ག་རེ་བཏང་ཟེར་ན། ད་དེ་དེ་རིང་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་གང་ད་ཅིག་གཏོར་སྐྱོན་ཞིག་བཏང་ཚར་ཡོད་བ། ཧི་མ་གང་ད་ད་ཅིག་གང་ད་ཁས་ལེན་འདྲ་བོ་ཞིག་གང་ད་ད་སློག་འདྲ་བོ་ཞིག་གང་ད་ཚར་རོ། དེ་འདྲ་སོང་ཙང་ད་དེ་རིང་དེར་ད་ཅིག་གཏོར་སྐྱོན་དེ་གི་རྗེས་ནས་ད་ཨི་རན་གྱི་ངོས་ནས་མགོ་ནས་ཁ་ལོ་ད་ཅིག་ཡང་བསྐྱར་སུ་ད་ཅིག་ཨི་ཟི་རལ་ལ་གང་ལྟར་ད་ཅིག་གཏོར་སྐྱོན་རེ་བཏང་ཡོད་ན། ཨ་ནི་དེའི་སྐབས་སུ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་དེ་ཁ་ལོ་རྦད་དེ་མེ་སྲེག་བཏང་ཡིན་པའི་དེ་རེད། གང་ལྟར་བས་ད་སྡིགས་ར་ཞིག་སྤྲད་འདུག་བ། རོ་ད་ང་ཚོ་མེ་སྲེག་བཏང་ལ་ཤུགས་ལ་ད་ཨིན་ཇི་སྐད་ནས་བཤད་ཡོད་ན་ཨི་རན་ཝིལ་བརན་ལབ། ད་བརན་ལབ་དགོས་སུ་རྦད་དེ་གང་ལྟར་མེ་སྲེག་ཁོ་རང་བཏང་ཡིན་པའི་དེ་རེད། གང་ལྟར་བས་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་དེ་འདྲའི་ཉེན་བརྡ་བཏང་ནང་ལྟར་གི་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་ཚུར་ད་ཅིག་ཁས་ལེན་ཞིག་སློག་ཡ་མ་ཚུར་གང་ལྟར་གཏོར་སྐྱོན་བཏང་སྟེ་ལས་སླ་བོ་ལ་གང་ལྟར་ཅིག་མཚམས་བཞག་ག་རེད་མི་འདུག་བ། ད་དེ་ག་རེ་ཟེར་ན། ད་དེ་ད་ལས་དེ་ད་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་རྙོག་དྲ་ཡང་མིན་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་འགལ་ཟླ་དེ་ཧང་སང་ཞེད་སྣང་ཚ་པོ་ཆགས་ཚར་འདུག་བ། ད་རྡོག་རྡོག་རྦད་དེ་ག་ལ་གང་འཚམ་གང་ལྟར་ད་ཅིག་དམག་འཁྲུག་ནང་སླེབས་རྒྱུ་རོ་རེད་འདུག་བ། འོ་དེ་འདྲ་སོང་ཙང་ཨི་རན་གྱི་ལས་སླ་བོ་མགོ་སྒུར་གྱི་མ་རེད་བ། ག་རེ་ཟེར་ན་ཨི་རན་ད་དང་པོ་ངས་བརྙན་ཐུང་ནང་ལབ་པ་ནང་ལྟར་གྱི་ཨི་རན་ལབ་མཁན་གྱི་རྒྱལ་ཁབ་དེ་ད་ག་སེ་ཡང་རྒྱལ་ཁབ་ད་ག་སེ་རེད་མ་རེད་བ། ད་ག་རེ་ཟེར་ན་ཁོ་ལོ་རྒྱུས་ཀྱི་རྒྱལ་ཁབ་ཨ་ནི་རྦད་དེ་སྔོན་མ་གང་ལྟར་ཁ་ལོ་ད་ཅིག་རྒྱལ་པོ་སྟོབས་ཆེ་བོ་ཡོད་རྒྱུ། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་མི་རིགས་ཁོ་རང་དཔེ་གྱོང་པོ་ཡིན་ལ་རོ། དེ་འདྲ་སོང་ཙང་ཁོ་ཚོ་ལས་སླ་མགོ་སྒུར་གྱི་མ་རེད་བ། དེ་འདྲ་སོང་ཙང་ད་གང་ལྟར་དེ་རིང་ད་ཨི་ཟི་རལ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ད་ཉེན་བརྡ་བཏང་ཡིན་ན་གང་ལྟར་ཨི་རན་ངོས་ནས་ཨ་ནི་ཨི་ཟི་རལ་ཚུར་ད་ཅིག་ཁས་ལེན་སློག་པ་དེ་ལས་སླ་བོ་མཚམས་བཞག་དུས་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བཞག་ད་དཔེར་ན་དེ་རིང་དེང་དུ་ད་གནས་ཚུལ་ཁ་ཤས་ག་རེ་ཐོན་གྱི་འདུག་ལབ་ན། ད་ཨི་རན་གྱི་ཆེད་དཔོན་ངོས་ནས་ཨ་ནི་ཨི་ཟི་རལ་ཕར་མགོ་ནས་གང་ལྟར་ཅིག་ཉེན་བརྡ་དེ་འདྲ་བཏང་འདུག་བ། ཉེན་བརྡ་ག་རེ་བཏང་ཟེར་ན། ད་དེ་ད་ཁ་སང་ཚེས་13་ཉིན་ཚོ་ལ་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ཚོ་གཏོར་སྐྱོན་དང་དེ་ཙམ་མ་ཡིན་པ་གང་ལྟར་ཨི་རན་དེར་ད་ཅིག་མཐོ་རིམ་གྱི་དམག་དཔོན་དང་དེར་མཐོ་རིམ་ཚན་རིག་པ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཟེར་རོ། ད་དེ་གི་བྱེད་སྟངས་ཚོ་རྡོག་རྡོག་གང་ལྟར་ཨི་ཟི་རལ་ངོས་ནས་དམྱལ་བ་སྒོ་ཕྱེ་རྒྱུ་རོ་རེད་ལ། ད་དམྱལ་བ་སྒོ་ཕྱེ་རྒྱུ་ལ་ཤུགས་ལ་ད་རྡོག་རྡོག་གང་ལྟར་ཨི་ཟི་རལ་ལ་གང་ལྟར་བས་ད་དམྱལ་བ་འདྲ་བོ་གང་ལྟར་ད་ཅིག་དཀའ་ངལ་ཞིག་སྤྲད་ཡིན་པ། ཡང་མ་དེ་འདྲའི་གང་ལྟར་བས་ཡ་ལན་ཞིག་སྤྲད་ཡིན་པའི་གང་ལྟར་ད་ཅིག་ཉེན་བརྡ་དེར་བཏང་འདུག་བ། ཨ་ནི་དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ་ད་གང་ལྟར་ད་རུང་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ལྟ་ཨི་རན་གྱི་ཆེད་དཔོན་དེ་ག་ནས་སྐད་ཆ་ག་རེ་བཤད་ཟེར་ན། ད་གང་ལྟར་ཨི་རན་ངོས་ནས་ཨི་ཟི་རལ་ལབ་མཁན་གྱི་རྒྱལ་ཁབ་ཡང་མ་དེ་གི་མི་རིགས་དེ་གང་ལྟར་2040་མ་སླེབས་བར་དུ་རྦད་དེ་རྩ་མེད་བཟོས་ནས་དེ་འདྲའི་གང་ལྟར་བས་ཉེན་བརྡ་དེ་བཏང་བཞག་ལ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་སྡིགས་ར་དང་ཉེན་བརྡ་ག་རེ་མོ་ག་རེ་བཏང་ཡིན་ན་ད་གང་ལྟར་ཨི་རན་ངོས་ནས་ད་ཚུར་ཨི་ཟི་རལ་གང་ལྟར་ཁས་ལེན་ཞེད་སྣང་ཚ་པོ་སློག་པའི་གང་ལྟར་ད་ཅིག་མཚམས་བཞག་ཏོག་ཙམ་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ཨི་རན་ངོས་ནས་ད་ཅིག་ཁས་ལེན་བཟོ་ར་ནི་ཡ་ལན་ད་ག་རེ་ར་སྤྲད་ད་དེ་དང་དེ་དང་ཚོ་ད་དེ་རིང་སང་ཉིན་ཚོ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆ་ཞིག་ད་ལྟའི་ཁ་ས་དེ་ད་ཏོག་ཙམ་ཁས་ལེན་ཞེད་སྣང་ཚ་པོ་ཨ་ནི་ཡ་ལན་ཏོག་ཙམ་ཞེད་སྣང་ཚ་པོ་ཚོ་ལམ་སང་སྤྲད་ཆོག་ཆོག་ཡ་མ་རེད། ཡང་དེ་ག་ལ་གྲ་སྒྲིག་མང་པོ་བྱེད་ར་འཆར་གཞི་མང་པོ་བཏིང་རོ། དེ་འདྲ་སོང་ཙང་ཡང་གཅིག་བྱས་ན་ཡང་ཕལ་ཆེར་ཉི་མ་ཁ་ཤས་ཤིག་འགོར་མདོག་ཁ་པོ་རེད། ད་ཡིན་ན་ད་རུང་ཁ་ལོ་ད་ཅིག་ཁོ་ཁས་ལེན་ཞེད་སྣང་ཚ་པོ་ཚོ་ལམ་སང་སླེབས་ཀྱི་མེད་པ་ཡང་གང་ལྟར་ཕན་ཚུན་བར་ལ་གཏོར་སྐྱོན་ཆུང་ཆུང་དེ་ཡོང་སྲིད་རོ། དེ་ད་དེ་ཚོ་ད་ང་ཚོ་ཁ་ཤས་དེ་ད་དེ་རིང་སང་ཉིན་སོང་ན་ད་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དུང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་མདང་དགོང་ད་ཚེས་13་གི་ཉིན་སོགས་ལ་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་ཐེངས་མ་གཉིས་སུ་བཏང་སོང་བ། ད་དཔེར་ན་གཏོར་སྐྱོན་དང་པོ་ནང་ལ་ད་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ག་ལ་གང་འཚམ་ཞིག་གཏོར་སྐྱོན་བཏང་། ཨ་ནི་དེ་ཙམ་མ་ཡིན་པ་གང་ད་ཅིག་ཨི་རན་དེར་ད་ཅིག་མཐོ་རིམ་གྱི་དམག་དཔོན་གལ་ཆེ་གསུམ་ཨ་ནི་དེ་གི་མཉམ་དུ་ད་ཚན་རིག་པ་གལ་ཆེ་དྲུག་ཙམ་བསད་ཚར་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ཚོ་དེ་འདྲ་སོང་ཙང་། ད་ད་ལྟ་གཏོར་སྐྱོན་དང་པོ་ནང་དེ་རིང་གང་ལྟར་མི་བསད་ཙམ་མ་ཡིན་པ་དེ་གི་མཉམ་དུ་གཏོར་སྐྱོན་གཉིས་པ་དེ་ནང་ལ་ཡང་ད་ག་ཟེར་དེ་ཨི་རན་དེར་ད་ཅིག་མཐོ་རིམ་གྱི་དམག་དཔོན་གལ་ཆེ་གཉིས་ཡང་ཨི་ཟི་རལ་གྱིས་བསད་བཞག་ལ། ད་དེ་བསད་ཡོད་ད་དེ་ཨི་རན་གཞུང་གི་དེར་ད་གསར་ཁང་བཟུང་ནས་དེར་གཏན་འཁེལ་འདྲ་བོ་བྱས་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ཁ་སང་ཚེས་13་དེར་ད་ཅིག་ ཨི་ཟི་རལ་གྱི་གཏོར་སྐྱོན་གཉིས་པ་དེ་ག་པར་བཏང་རེད་ཟེར་ན། ད་དེ་ད་ལྟ་དང་པོ་དེ་ལ་དེ་རེད། ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨི་རན་དེར་ད་ཅིག་དམག་སྒར་གལ་ཆེ་བོ་ཡང་མ་གོ་ལ་ད་ཅིག་གང་ལྟར་དམག་དང་འབྲེལ་བ་ཡོད་དེ་ལྟེ་གནས་གལ་ཆེ་བོ་མང་པོ་ཞེ་པོ་ཅིག་ལ་གཏོར་སྐྱོན་བཏང་འདུག་བ། དཔེར་ན་མཁའ་དམག་གི་ལྟེ་གནས་བཟོ་འདྲ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཅིག་མཚོན་ཆ་ཉར་སའི་མཛོད་ཁང་ཚོ་གཏོར་སྐྱོན་ཤུགས་ཆེ་བོ་བཏང་རོ། ད་དེ་འདྲའི་གང་ལྟར་གཏོར་སྐྱོན་དེ་གི་ཁྲོད་ནས་ཨ་ནི་ཡང་མདང་དགོང་འགོ་ནས་གང་ལྟར་ཅིག་ཨི་རན་གྱི་དམག་དཔོན་གལ་ཆེ་བོ་གཉིས་ཅིག་བསད་ཡོད། དེ་འདྲའི་གང་ལྟར་བའི་གནས་ཚུལ་ཞིག་གང་ལྟར་ཅིག་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ། ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་འདིར་ད་ཅིག་ཚན་རིག་པ་གལ་ཆེ་བོ་དྲུག་ཙམ་མ་ཡིན་པ་དགུ་དེ་འདྲ་བསད་ཡོད་གནས་ཚུལ་ཐོན་གྱི་འདུག་བ། རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་ཞིག་བཏང་ཡ་མ་གང་ལྟར་ཕར་ད་ཅིག་ཁས་ལེན་ལོག་པ་དེ་ཧང་སང་ད་ཁས་ལེན་འགྲིག་མ་གང་ལྟར་གཏོར་སྐྱོན་བཏང་དེ་ཧང་སང་ཡིན་ཚད་མཐོ་ཧང་སང་ཡིན་ཁ་ལོ་བས་ད་གང་ལྟར་དམིགས་བསལ་བ་ཞེ་པོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་རྡོག་རྡོག་གང་ལྟར། མདེའུ་གཅིག་གིས་བྱ་གཉིས་བསད་ཀྱི་དེ་འདྲའི་གང་ལྟར་ད་ཐབས་ཇུས་ཤིག་རེད་འདུག་བ། ད་རྡུལ་ཕྲན་བཟོ་གྲྭ་ཡང་གཏོར། དམག་སྒར་ཡང་གཏོར། ཨ་ནི་དེ་ལས་གལ་ཆེ་དེ་དམག་དཔོན་ཡིན་ན་མེད་ནོ། ཚན་རིག་པ་ཡིན་ན་མེད་ནོ། ད་བསད་ཚུལ་དཔེ་ད་དེ་ཚོ་དཔེ་དེ་ཞེ་པོ་ག་ལ་དཔེ་དེ་ཞེ་པོ་ཐབས་ཇུས་རང་བཞིན་གྱི་དེ་རུ་བ། ད་ང་ཚོ་ག་ལ་ད་འཆར་གཞི་རུ་བ་རུ་བ། གལ་སྲིད་དམག་དཔོན་གལ་ཆེ་བོ་ཚོ་དང་ཨ་ནི་ཚན་རིག་པ་གལ་ཆེ་བོ་བསད་པ་ན། ད་དེ་གི་ཁོ་མི་གཅིག་བསད་རྒྱུ་གལ་མ་རེད་བ། དཔེ་དེ་མི་མང་པོ་གི་གང་ལྟར་ཅིག་ལས་ཀ་བྱེད་ཐུབ་པ་ཅིག་ཁོ་བསད་རྒྱུ་ར་གཅིག་པ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་མདང་དགོང་དེ་ད་ཨི་ཟི་རལ་གྱི་གཏོར་སྐྱོན་དེ་ཚོ་དངོས་གནས་ཀྱི་དཔེ་དེ་ཞེ་པོ་ཅིག་ཧང་སང་ཞེ་པོ་དམིགས་བསལ་བ་ཞེ་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱ། འོ་དེ་འདྲ་སོང་ད་གང་ལྟར་ཨི་ཟི་རལ་ངོས་ནས་དེ་འདྲ་གང་ལྟར་དཔེ་གཏོར་སྐྱོན་དང་དེ་འདྲ་གང་ལྟར་ད་ཅིག་དམག་དཔོན་བསད་ཚུལ་ལ་གཞིགས་པའི་ཨ་ནི་ཨི་རན་ངོས་ནས་ད་ཚུར་གང་ལྟར་ཨི་ཟི་རལ་ལ་ཁ་ལོ་ད་ཅིག་ཁས་ལེན་བྱེད་ན་ཚོ་ལོག་ཡ་མེད་དེ་འདྲ་གང་ལྟར་དཔེ་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ག་རེ་དགོས་ད་དེ་ད་དེ་རིང་དེ་ད་ཚེས་14་ཡམ་དེ་ད་གཟའ་སྤེན་པ་གི་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་དེ་ད་ཅིག་དམག་མི་གི་མགྲིན་ཚབ་པ་དེ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་སོང་ན། ད་དེ་ད་ལྟ་ཟེར་ལ་ད་ཨི་རན་གི་དེར་ད་ཅིག་བར་སྣང་རེད་བ། ད་དེ་གི་ཨི་རན་གི་བར་སྣང་དེ་ཨི་ཟི་རལ་གི་སྟངས་འཛིན་འོག་ལ་ཡོད་ལབ་ད། ད་ང་ཚོ་ཨིན་ཇི་སྐད་ཤོད་ན་ air superiority, air superiority ལབ་སྐབས་སུ། ད་ཨི་རན་གྱི་བར་སྣང་ནང་ལ་གནམ་གྲུ་ག་རེ་འཕུར་གྱི་འདུག་ཡང་ན་ཡང་མ་གང་ལྟར་ཕའི་ནང་ཕར་ཚུར་གང་ལྟར་ད་ཅིག་འཛིང་ཡས་ཡི་དེ་རེད་གང་ལྟར་ད་ཅིག་ཕའི་ད་ལམ་ཀ་ཡང་དེ་རེད་གང་ལྟར་ཕའི་ད་ཅིག་ས་ཆ་ར་རུ་ད་དེ་ད་ཅིག་ད་ཚང་མ་ཨི་ཟི་རལ་གྱི་སྟངས་འཛིན་འོག་ལ་ཡོད་ལབ་ད། ད་དོ་བཤད་ན་ཨི་ཟི་རལ་གྱི་གནམ་གྲུ་ག་དུས་འཕུར་འཕུར་ཨ་ནི་ག་དུས་འཕུར་འཕུར་ཙམ་མ་ཡིན་པ་གང་ལྟར་གཏོར་སྐྱོན་ག་པར་བཏང་བཏང་ཡིན་ལ་དེ་འདྲ་གང་ལྟར་ཕའི་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ད་དེ་དེ་ད་ཁ་ལོ་ད་ཅིག་ཕའི་སྟོབས་ཤུགས་དེ་རག་ཡིན་མདོག་མདོག་གང་ལྟར་ཨི་ཟི་རལ་གྱི་དེར་ད་ཅིག་དམག་གི་གནམ་གྲུ་70་ཞིག་བེད་སྤྱོད་བྱས་རྗེས་ཨ་ནི་དེའི་གང་ལྟར་གོ་སྐབས་དེ་ཟིན་ལ་རོ། དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ཕྱོགས་གཞན་ལྟ་ན་ད་ཨི་རན་དེ་ག་ལ་གང་འཚམ་ཁ་ལོ་ད་ཅིག་ཨི་ཟི་རལ་གྱི་ཅིག་སྟངས་འཛིན་བྱུང་ལ་ཡོད་སོ་ར། ཡང་མ་གང་ལྟར་ཨི་ཟི་རལ་གྱི་དེར་ཁ་ལོ་ད་ཅིག་གང་ལྟར་ག་ལ་ད་འཇབ་རྒོལ་ཕྱོགས་ལ་ཚུད་ཡོད་དེ་འདྲ་གང་ལྟར་ཕའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ཁ་གསལ་དེ་ཨི་ཟི་རལ་གྱི་དེ་རེད་ད་གསལ་བསྒྲགས་བྱས་པ་ནང་ད་ཡང་དེ་ལ་ཁ་ལོ་ད་ཨི་རན་ངོས་ནས་ཡང་དེ་རེད་དམིགས་བསལ་ད་ཅིག་ལན་དེ་ར་གལ་ཅིག་སྤྲད་མི་འདུག་ད་ཁ་གསལ་དེ་ད་ཨི་ཟི་རལ་གྱི་བཤད་པ་ནང་ད་དེ་ག་ཚོད་བདེན་པ་ཡིན་ད་ག་ཚོད་ཅིག་ཁ་ལོ་ད་ཏག་ཏག་མི་ཐུང་ད་གསལ་བོ་ཞིག་གལ་མི་འདུག་ད་དེ་ཚོ་སྐོར་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ཨ་ནི་ད་དེ་གི་མཉམ་ད་ད་རུང་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འདུག་ཟེར་ན། ད་དེ་ད་ལྟ་ཁ་སང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་ཐེངས་མ་གཉིས་ཟེར་བ་ཞིག་གང་ལྟར་ཅིག་བཏང་རུང་ད་དེ་གི་གཏོར་སྐྱོན་ཐེངས་མ་གཉིས་སུ་ནང་ལ་ད་ལྟ་ཨི་རན་གྱི་ནས་ག་ལ་ད་ལྟ་དེ་ཨི་ཟི་རལ་གྱི་དེར་ད་ཅིག་དམག་གི་གནམ་གྲུ་ད་ལྟ་ཨ་རི་གི་ཟེར་རྒྱུ་དེར་F-35་རེད་བ། དེ་འདྲ་ཡང་གཏོར་ཡོད་ཡང་དེ་འདྲ་གནས་ཚུལ་དེ་རེད་གང་ལྟར་ཅིག་དེང་གི་བཟོ་ཡ་ན་དེ་གི་གནས་ཚུལ་དེ་ཁོ་གསར་ཁང་ཁ་ཤས་ནས་ཐོན་ཙམ་ཞིག་མ་གཏོགས་ཡང་རྦད་དེ་གསར་ཁང་ཚང་མ་ནས་ཐོན་སོང་ཡང་དེ་ཚོ་རྦད་དེ་གང་ལྟར་ད་ཅིག་ཏག་ཏག་ཡོད་ཡོད་དེ་འདྲ་ཡང་གང་ལྟར་ད་ལྟ་གནས་ཚུལ་གལ་དེ་མི་འདུག་ད་དེ་ཚོ་སྐོར་ལ་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་དེར་ད་ཅིག་ད་ལྟ་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་གྲོས་བསྡུར་འདྲ་བོ་ཞིག་གང་ལྟར་ཅིག་བྱས་ཡོད། ཨ་ནི་དེ་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་ད་ལྟ་གྲོས་བསྡུར་ཐེངས་མ་དྲུག་པ་དེ་ད་ད་ལེ་ད་ལྟ་ཡོང་བཞིན་པའི་ད་ཅིག་གཟའ་ཉི་མ་དེར་བྱས་རེད་འདུག་བ། ད་ཡིན་ན་དེ་གི་གྲོས་བསྡུར་དེ་ག་ལོ་ད་ཅིག་གང་ལྟར་ཨི་རན་ངོས་ནས་བྱས་མེད་པའི་དེ་རིང་གང་ལྟར་བས་གསལ་བསྒྲགས་བྱས་ཚར་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་དོ་ཁ་ཟེར་དེ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་གཏོར་སྐྱོན་བཏང་ཚར་རེད་རྗེས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་འགོ་ནས་ཕར་ཨི་རན་ལ་ད་ཅིག་གནོན་ཤུགས་སྤྲད་ཡོད་འདུག་གནོན་ཤུགས་ག་རེ་སྤྲད་ཟེར་ན་ད་གང་ལྟར་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ཡིན་ན་མིན་ན་གང་ལྟར་ད་ཅིག་ཨི་རན་དང་ཨ་རི་གཉིས་བར་ལ་མུ་མཐུད་གང་ལྟར་ད་ཅིག་གྲོས་བསྡུར་དེ་བྱེད་དགོས་ཀྱི་ཡོད་བ། འདི་ཙམ་མ་ཡིན་པ་གང་ལྟར་གྲོས་བསྡུར་དེ་བྱས་པ་ན་ཨི་རན་ལ་ཁེ་བཟང་ཡོད་དེ་རེད་གང་ལྟར་བས། ད་ཅིག་ཉེན་བརྡ་སོམ་དེ་རིང་གང་ལྟར་སྐད་ཆ་དེར་བཤད་འདུག་བ། ད་ཡིན་ན་དེ་རིང་སྐད་ཆ་བཤད་པ་ནང་ད་ཡིན་གང་ལྟར་ཨི་རན་ངོས་ནས་ད་དེ་གྲོས་བསྡུར་བྱེད་ཀྱི་མེད། ད་དེ་རྩིས་མེད་བཏང་ཡིན་ལ་རོ། ག་རེ་ཟེར་ན། ཕྱོགས་གཅིག་ནས་གཏོར་སྐྱོན་དང་ཕྱོགས་གཅིག་ནས་གང་ལྟར་བས་དྲག་པོའི་བཙན་འཛུལ་བྱས་ནས་ཕྱོགས་གཅིག་ནས་ད་ཞི་བ་དེ་ནས་ཡོང་གི་མ་རེད་ཟེར། ད་ར་སོང་ཙང་གང་ལྟར་དེ་གང་ལྟར་རྩིས་མེད་བཏང་ཡིན་ལ་དེ་རིང་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། དེ་རིང་ད་ལྟ་ཚེས་14་གི་ཉིན་ཚོ་ལ་ནི་ཨི་རན་གྱི་ངོས་ནས་ད་ག་ཟེར་དེ་ཨ་རི་དང་ཧྥ་རན་སི་དབྱིན་ཇི་རེད་བ། འོ་ཁོང་ཚོ་ལ་བས་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་འདུག་བ། ད་དེ་ཉེན་བརྡ་ག་རེ་བཏང་ཟེར་ན་ད་གལ་སྲིད་ཁོང་ཚོ་ངོས་ནས་ཨི་ཟི་རལ་ལ་ཅིག་རོགས་པ་བྱས་སོང་ར། ཨ་ནི་ཨི་ཟི་རལ་རོགས་པ་བྱས་ཙམ་མ་ཡིན་པ་ད་ག་ཟེར་ན་དེ། ད་ལྟ་ཨི་རན་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ད་བཏང་གི་རེད། ད་དེ་ཚོ་གང་ལྟར་ཁོང་ཚོ་ཡི་ གཏོར་ཡ་གང་ལྟར་རོགས་པ་བྱས་པ་ན་དེའི་སྐབས་སུ་ད་ལྟ་ཨི་རན་གྱི་ནས་ད་ལྟ་ཨ་རི་དང་དབྱིན་ཇི་ཧྥ་རན་སི་ཁོང་ཚོ་ཡི་ད་ཅིག་དམག་སྒར་དང་ལྟེ་གནས་གལ་ཆེ་ག་ལ་གང་འཚམ་ད་གང་ལྟར་ཕྱིའི་རྒྱལ་ཁབ་ལ་ཅིག་གཡར་བ་ད་དེ་ཚོ་གང་ལྟར་གཏོར་སྐྱོན་བཏང་ཡིན་གཏོར་སྐྱོན་བཏང་ཡིན་མིན་དེ་འདྲ་གང་ལྟར་བས་ད་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཞིག་ད་དེ་ཡང་སྤྱིར་བཏང་ཨ་རི་ལ་ད་སྤྱིར་བཏང་ཨི་རན་བྱེད་ཐུབ་ཀྱི་ན་ད་ཨ་རི་ལ་གཏོར་སྐྱོན་བཏང་གི་དེ་ཚོ་ལས་ཚར་རོ། ག་རེ་ཟེར་ན་ཨ་རི་གིས་ད་ལན་དཔེ་རོགས་པ་བྱས་ཚར་སོང་ང་། ད་དང་པོ་དེ་ལ་ད་ལྟ་ཨི་ཟི་རལ་ནང་ལ་ཨ་རི་དམག་མི་ཁོ་རང་ཡར་རོ་བ། རོ་དེ་གི་མཉམ་དུ་ད་ལྟ་ཨ་རི་གི་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ངོས་ནས་ད་དེ་རིང་དུ་ད་ཨི་རན་གྱི་མེ་ཤུགས་འཕུར་མདའ་ག་ཚོད་གཏོར་ཚར་རེད། དེ་ཙམ་མ་ཡིན་པ་ཨ་རིའི་མཚོ་དམག་ཡང་རོགས་པ་བྱས་འདུག་དེ་འདྲ་སོང་ཙང་ད་ཨི་རན་གྱི་ཉེན་བརྡ་བཏང་ནང་ད་ཅིག་བྱས་ཡིན་ན་ད་གང་ལྟར་ཨ་རི་ལ་ད་བྱེད་དགོས་དེ་འདྲ་དུས་ཚོད་འདྲ་བོ་ཅིག་རེད་ཞེས་ད་ཡིན་ན་བྱེད་ཐུབ་ཀྱི་ཡོད་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་ལྟའི་ཆར་ཨི་རན་གྱི་ངོས་ནས་ད་ལྟ་ཁ་ཟེར་དེ་ད་ལྟ་རྒྱལ་སྤྱིའི་གི་དེར་ད་ཅིག་སྣུམ་དབོར་ས་ཡི་དེར་གང་ལྟར་ལམ་པ་གལ་ཆེ་བོ་ཅིག་བཀག་ཡ་ཡི་དེར་གང་ལྟར་བས་ད་བསམ་བློ་བཏང་གི་ལ་འོར། ད་རྡོག་རྡོག་བཤད་ན་ག་རེ་ཟེར་ན་ད་ལྟ་དེར་རྒྱལ་སྤྱིའི་གི་སྣུམ་དབོར་ས་གི་ལམ་པ་ཡིན་ན་མིན་ན་ཅིག་ད་ལྟ་ཨི་རན་གྱི་འགྲམ་དེ་ལ་ཡར་བ། ད་ལྟ་དེའི་མིང་ལ་Strait of Hormuz ལབ་རེད། ད་རྡོག་རྡོག་གང་ལྟར་པར་ཤི་ཡན་གལཕ་རོ་གང་ལྟར་པར་ཤི་ཡན་ན་ཨི་རན་རོ་ད་གང་ལྟར་འདི་གི་འགྲམ་དེ་ད་འདི་གང་ལྟར་བཀག་ཡ་ཐོབ་ཐང་ཨི་རན་ལ་ཡར་ད་གང་ལྟར་དབང་ཆ་རོ་གང་ལྟར་ཨི་རན་ལ་ཅིག་ཡར་རོ། ད་སོང་ཙང་ཨ་ནི་ད་ཨི་རན་ངོས་ནས་དེ་བཀག་དང་མ་བཀག་ལ་ད་ལྟའི་ཆར་བསམ་བློ་བཏང་གི་ལབ་རེད། ཨ་ནི་གལ་སྲིད་དེ་བཀག་ན་ད་དེའི་ངོས་ནས་འཛམ་གླིང་ཁྱོན་ཡོངས་ཁོང་ལ་དཔེ་གང་ལྟར་གྱོང་གུན་སྤྲད་རོ། ག་རེ་ཟེར་ན། ད་ལྟར་སྣུམ་དབོར་ས་གི་ལམ་པ་ཆེ་ཤོས་ད་ག་ལོ་པ་ཡིན་ན་མིན་ན་གཉིས་པ་དེ་ཆགས་ཡོད་འདུག་བ། ད་དང་པོ་ད་Strait of Malacca ལབ་མཁན་ཅིག་བ་ད་དེ་རྒྱ་གར་རྒྱ་མཚོ་དང་ཅིག་ད་ལྟ་ག་རེ་ཟེར་ཨེ་ཤི་ཡ་པེ་སི་ཕིག་ཡང་མིན་ན་ག་ལོ་ད་ཅིག་ད་ལྷོ་རྒྱ་ནག་རྒྱ་མཚོ་གཉིས་མ་མཐུད་ཐུབ་མེད་དེ་འདྲ་ཡང་ཅིག་ལམ་པ་ཅིག་བ། འོ་ད་སོང་དང་པོ་དེ་ད་གཉིས་པ་དེ་ཨི་རན་དང་ཆགས་འདུག་འོ་ད་སོང་ཙང་གལ་སྲིད་ཨི་རན་གྱིས་དེ་བཀག་ཡོད་ན་ད་ཨི་རན་དང་ཨི་ཟི་རལ་ཨ་རི་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ཁོ་རང་ལ་གང་ལྟར་ཅིག་དཔལ་འབྱོར་གྱི་ཐོག་ནས་གྱོང་གུན་ཞེ་པོ་ཅིག་སྤྲད་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་དེ་བཀག་གི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ད་དེ་ཡང་ཅིག་ད་སྔོན་མ་ད་ཨ་རི་དང་ཨི་རན་ཚོ་རྙོག་དྲ་ཡོང་སྐབས་སུ་ཨི་རན་དེ་བཀག་ཡི་ཉེན་བརྡ་མང་པོ་བཏང་རོགས། ཉེན་བརྡ་བཏང་ཙམ་མ་ཕལ་ཆེར་སྔོན་མ་ཐེངས་མ་གཅིག་ཙམ་གང་ལྟར་ཅིག་བཀག་ཡིན་བཟོ། ད་དེ་ན་ད་གང་ལྟར་ད་ལྟའི་ཆར་དེ་བཀག་ཡི་དེ་རེད་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་བཏང་ཡིན། ད་ཡིན་ན་བཀག་གི་ཡོད་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དུང་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་གལ་སྲིད་ཨི་རན་ངོས་ནས་འགོ་ནས་བཟུང་ཨི་ཟི་རལ་གཏོར་སྐྱོན་བཏང་སོང་ར། ཨ་ནི་འགོ་ནས་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་ངོས་ནས་ད་ད་རུང་མུ་མཐུད་ཕར་ད་ཅིག་ཨི་རན་གཏོར་སྐྱོན་བཏང་ན་ཨ་ནི་དེའི་སྐབས་སུ་ད་ཨི་ཟི་རལ་ངོས་ནས་ད་ཨི་རན་དེར་ད་ཅིག་ཚོང་དང་འབྲེལ་བ་རྒྱུ་དེ་ལྟེ་གནས་གལ་ཆེ་བོ་ཡང་མ་གང་ལྟར་དཔལ་འབྱོར་དང་འབྲེལ་བ་རྒྱུ་ལྟེ་གནས་གལ་ཆེ་བོ་ལ་གཏོར་སྐྱོན་བཏང་ཉེན་ཁ་ཡོད་ལབ་རེད། ད་དེ་དཔེར་ན་དང་པོ་དེ་ལ་ཨི་རན་དེར་ད་ཅིག་གེ་སི་དང་སྣུམ་གྱི་དེར་ད་ཅིག་ཁ་ལ་བཟོ་གྲྭ་བཟོ་ར་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དཔལ་འབྱོར་དང་འབྲེལ་བ་རྒྱུ་གང་ལྟར་ཅིག་བཟོ་གྲྭ་མང་པོ་རོ་ད་དེ་ཚོ་གང་ལྟར་གཏོར་སྐྱོན་བཏང་ཉེན་ཁ་ཡོད་དེ་འདྲ་གང་ལྟར་བས་ཚོད་དཔག་འདྲ་བོ་ཅིག་བྱེད་དེ། དེ་ཕྱི་ད་དེ་མཉམ་དུ་མཐའ་མ་ལ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་གནས་ཚུལ་ཡང་ད་དེ་ཅིག་ཞེ་དྲག་གསལ་བོ་གས་མི་འདུག་རོ། ད་ཡིན་ན་གང་ལྟར་གནས་ཚུལ་ཅིག་ག་རེ་འདུག་ཟེར་ན། ད་དེ་རིང་དུ་གང་ལྟར་ག་ཟེར་དེ་ཨི་ཟི་རལ་གྱི་དམག་མི་དམག་གི་གནམ་གྲུ་ཕལ་ཆེར་40་ཅིག་ཨི་རན་ཕྱོགས་ལ་འགྲོ་ཚར་ཡོད་དེ་གནས་ཚུལ་ཐོན་གྱི་འདུག་ད་དེ་ག་རེ་བྱས་ནས་འགྲོ་རེད་ཟེར་ན། ད་དེ་ད་ལྟ་ཨི་རན་ངོས་ནས་དེ་རིང་ད་ལྟ་ཨི་ཟི་རལ་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་རུ་ད་སོང་། ད་དེ་གཏོར་སྐྱོན་དེ་ལ་ཁས་ལེན་ཞིག་སློག་ཡའི་ཆེད་དུ་ད་དེ་རིང་དུ་གནམ་གྲུ་40་དེར་འགྲོ་ཚར་ཡོད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་ཡིན་ན་དེ་གནས་ཚུལ་དེ་ག་ཚོད་ཏག་ཏག་ཡིན་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་ཉིན་མོ་དང་མཐའ་མ་གནས་ཚུལ་ཞིག་ག་རེ་གོ་སོང་ན། ད་དེ་ད་ལྟ་དེ་རིང་དུ་ད་གང་ཁ་ཟེར་དེ་ད་ཨི་རན་གང་ལྟར་བར་སྣང་ཚང་མ་ད་ཨི་རན་སྒོ་བརྒྱབ་ཚར་འདུག་བ། ད་རྡོག་རྡོག་བཤད་ན་ནམ་རྒྱུན་ནས་སྤྱིར་བཏང་གང་ལྟར་ཨི་རན་བར་སྣང་དང་ལ་ཉི་མ་རྟག་པར་རེ་བཞིན་ཕར་ཚུར་གནམ་གྲུ་འཕུར་ཡ་དང་དེ་འགྲོ་ཡི་རེད། འོ་དེ་འདྲ་སོང་ད་དེ་རིང་དུ་ཚང་མ་སྒོ་བརྒྱབ། གནམ་ཐང་ཚང་མ་སྒོ་བརྒྱབ་འདུག་ད་དེ་ག་རེ་བྱས་སྒོ་བརྒྱབ་རེད་ཟེར་ན། ད་དེ་རིང་དུ་ཨི་ཟི་རལ་ཨི་རན་གཉིས་བར་ལ་ད་ཅིག་དམག་སོགས་ཤིག་རྒྱག་གི་ཡོད། དེ་ཙམ་མ་ཡིན་པ་གང་ལྟར་ཕན་ཚུན་གཉིས་བར་ལ་གཏོར་སྐྱོན་ཞེ་པོ་བཏང་ཡ་དེ་འདྲ་གང་ལྟར་བས་དཀའ་ངལ་ཅིག་ཡོང་གི་རེད། དེ་འདྲ་ཞིག་བྱས་འདི་ཚོ་ཚང་མ་གང་ལྟར་སྒོ་བརྒྱབ་བྱས། ད་ཡིན་ན་གང་ལྟར་ད་ལྟའི་ཆར་སྒོ་རྒྱག་ས་ལྟ་ཡི་སྐབས་སུ་ཡང་གཅིག་བྱས་ན་དེ་རིང་མཚན་དཀྱིལ་མ་སོང་ལ་ཨི་རན་ངོས་ནས་བརྒྱ་ཆ་100་ཨི་ཟི་རལ་གཏོར་སྐྱོན་དང་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཡང་སྒོ་རྒྱག་པ་ཡིན་སྲིད་ཀྱི་རེད་བ། འོ་དེར་སོང་ད་གང་ལྟར་ག་རེ་མེད་གང་ལྟར་དེ་འདྲ་གང་ལྟར་ཚང་མ་སྒོ་བརྒྱབ་ཚར་ཡོད། དེ་ཡང་ཕའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་12་ཀྱི་ཉིན་ཚོ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ར་ཤི་ཡ་དེར་ད་ཅིག་འཕྲུལ་ཆས་བཟོ་ས་གི་བཟོ་གྲྭ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོད། དེ་འདྲ་གང་ལྟར་བའི་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་14་གི་ཉིན་ཚེས་13་གི་ཉིན་ཚོ་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་འདུག་ལབ་ན། ད་དེ་ད་ད་ལྟའི་ཆར་ད་ཡུཀ་རེན་གྱི་དམག་མི་གི་ངོས་ནས་ད་ག་ཟེར་དེ་ཡུཀ་རེན་གྱི་ས་ཁུལ་སུ་མི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ར་ཤི་ཡའི་དམག་མི་དེ་ཚོ་ད་གང་ལྟར་ཕར་སྤོས་དེ་འདྲ་གང་ལྟར་བའི་འཆར་གཞི་ཞེ་པོ་དང་ཡང་དེ་འདྲ་གང་ལྟར་བས་ད་ཅིག་ག་ལོ་ད་ཅིག་གང་ལྟར་དམག་ཤུགས་ཞེ་པོ་ཞེ་པོ་ཞིག་རྒྱག་གི་ཡོད། དེ་འདྲ་གང་ལྟར་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་རྡོག་རྡོག་གང་ལྟར་ཡུཀ་རེན་གྱི་ས་ཁུལ་སུ་མི་ལ་ཤུགས་ལ་ ད་དེ་ད་དེང་སང་ཉེ་ཆར་རང་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་སུ་མི་ཕྱོགས་ནས་ཤུགས་ཆེ་བོ་ཞེ་བོ་འཛིང་ཡས་འགོ་བཙུགས་སོང་། ཨ་ནི་དེ་འཛིང་གས་མདོག་མདོག་གང་ལྟར་ཕ་གི་ཕྱོགས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ས་མཚམས་སུ་ལ་ཤུགས་ཆེ་བོ་བཟོ་ཡ་ཆེད་དུ་གང་ལྟར་ཕར་འཛིང་གི་གནས་ཚུལ་ཐོན་སོང་། ད་དེ་གནས་ཚུལ་ཐོན་པ་ནང་དེ་ད་གང་ལྟར་ད་ལྟའི་ཆར་གང་ལྟར་ཕ་གི་ཕྱོགས་ནས་ཡོད་རྒྱུ་གི་ར་ཤི་ཡའི་དམག་མི་ཚོ་སྤེལ་ཡས་ཐབས་ཤེས་ཞེ་བོ་བྱེད་ཀྱི་ཡོད། དེ་རེད། གང་ལྟར་ཕར་ད་གནས་སྟངས་འདྲ་བོ་གཅིག་རེད་ཤག་དེ་བཞིན་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་། ད་དེ་ད་ཁ་སང་ཚེས་13གྱི་ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཤག་ད་དེ་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ཨ་ནི་ར་ཤི་ཡའི་དམག་གི་ནང་དེར་ཁ་ལོ་ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བཏང་ནས་ཨ་ནི་མི་མེད་གནམ་གྲུ་སྒང་ལ་གང་ལྟར་ཕར་ད་ཅིག་གང་ལྟར་འཆར་གཞི་བཏིང་ནས་ཡང་དེ་འདྲའི་སྒང་ལ་ཕར་དེ་གང་ལྟར་དམིགས་སུ་གང་ལྟར་ད་ཅིག་སྦྱོང་བརྡར་བྱས་སོང་། དམིགས་སུ་དེ་རུ་སྒང་ལ་གང་ལྟར་ཕར་ད་ཅིག་དམག་རྒྱག་མཁན་གྱི་ཨ་ནི་དམག་མི་ཚོགས་པ་ཅིག་བཟོ་གི་ཡོད། དེ་རེད། གང་ལྟར་ཕར་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་མདོག་མདོག་གང་ལྟར་ད་ལྟ་ད་དེང་དུས་དམག་ནང་ལ་མི་མེད་གནམ་གྲུ་དེ་མཚོན་ཆ་ཡིན་ན་མིན་ན་རེད་དོ། དེ་འདྲ་སོང་ཙང་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་མི་མེད་གནམ་གྲུ་ཁོ་རང་སྒང་ལ་ཕར་ཆེད་སྦྱོང་བྱས་ཡང་མ་ག་ཁོ་རང་སྒང་ལ་དེ་རེད། ད་དམག་རྒྱག་མཁན་གྱི་དམག་མི་ཚོགས་པ་ཅིག་བཟོ་གི་ཡོད། དེ་རེད། གང་ལྟར་ཕར་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ། ད་དེ་ཕལ་ཆེར་ད་ཁ་སང་ཚེས་14ལ་ཡིན་13ལ་ཡིན་ཟེར། ད་དེ་ཁ་སང་ཡང་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་ད་ཅིག་བཙོན་པ་བརྗེ་ལེན་བྱས་ཡང་དེ་འདྲ་གང་ལྟར་ཕར་གནས་ཚུལ་ཅིག་གང་ལྟར་ཅིག་དེ་ད་ལན་ད་བཙོན་པ་བརྗེ་ལེན་བྱས་ནང་ལ་ད་ཕན་ཚུན་གཉིས་བར་ད་བཙོན་པ་ནང་ལ་ཁ་ཤས་ཞེ་བོ་ཞིག་རྨས་སྐྱོན་བྱུང་བ་ཁ་ཤས་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་གང་ལྟར་དམག་ནང་ལ་གང་ལྟར་ད་རྨས་སྐྱོན་ཤུགས་ཆེ་ཐེབས་རྒྱུ་གང་ལྟར་བཙོན་པ་རོ། ད་དེ་ཚོ་རིགས་གང་ལ་ཡང་བརྗེ་ལེན་བྱས་ཡོད། དེ་རེད། ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ། ད་དེ་ད་ཡོང་བཞིན་པའི་དེ་ད་ཅིག་ད་སང་ཉིན་ཚེས་15དང་ཕལ་ཆེར་15ལ་17བར་དུ་ད་ཁེ་ན་ཌ་གི་ནང་ལ་G7གི་དེ་རེད། གང་ལྟར་ཅིག་ཚོགས་འདུ་ཅིག་གང་ལྟར་ཅིག་ཚོགས་ཚར། ད་དེ་ད་ལས་ཚོགས་འདུ་ནང་ལ་ད་ད་ལས་ད་ཨ་རི་དང་ཡུ་རོབ་ཀྱི་མཉམ་འབྲེལ་གྱི་ཐོག་ནས་ར་ཤི་ཡ་ལ་ཕར་སྒོ་ནས་དེར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡང་དེ་རེད། གང་ལྟར་ཕར་གྲ་སྒྲིག་བྱས་ཡོད། ཡང་དེ་རེད། གང་ལྟར་ཕར་འཆར་གཞི་བཟོ་འདྲ་བཏིང་གི་ཡོད། ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་མཐའ་མ་དང་གནས་ཚུལ་ཅིག་ག་རེ་གོ། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་12དང་13སུ་ན་ད་ལྟ་འཇར་མ་ནི་གི་བདེ་སྲུང་བཀའ་བློན་དེ་ཕལ་ཆེར་ཡུཀ་རེན་ལ་གང་ལྟར་ཅིག་སླེབས་ཙང་། ད་ཁོ་རང་ཕར་སླེབས་ཙམ་མ་ཡིན་པ་གང་ལྟར་ཁོ་རང་ཕར་ནང་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་གང་ལྟར་ད་ལོ་ཕལ་ཆེར་2020ནང་ལ་ད་འཇར་མ་ནི་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་མཚོན་ཆ་དང་དམག་དང་རོགས་སྐྱོར་བྱེད་ཆེད་དུ་ད་ཨ་རི་གི་ཌོ་ལར་ཕལ་ཆེར་ཐེར་འབུམ་8དེ་རེ་བཏང་ཡིན་མིན་དེ་རེད། གང་ལྟར་ཕར་ད་གང་ལྟར་གསལ་བསྒྲགས་ད་བཏང་ཡིན་ན་ད་དུང་གང་ལྟར་དེ་འདྲ་ཅིག་གང་ལྟར་བཏང་ཡིན་འཆར་གཞི་ཡོད་དེ་རེད། གང་ལྟར་ཕར་གསལ་བསྒྲགས་བྱས་ནས་དེ་རེད། གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ཁོ་རང་གི་ནང་ཡང་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན། ད་དེ་ད་འཇར་མ་ནི་གི་ཟེར་རྒྱུ་དེ་ད་ཅིག་ཕར་ད་ཅིག་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་ཞེས་པ་ད་ཁྲོ་རེ་སི་ལབ་འགྲོ། ད་དེ་གི་མེ་ཤུགས་འཕུར་མདའ་དེ་ཨ་ནི་ཡུཀ་རེན་ལ་བཏང་ཡ་མིན་པའི་དེ་རེད། གང་ལྟར་ཕར་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་དེ་ཡང་སྤྱིར་བཏང་དེ་གི་མེ་ཤུགས་འཕུར་མདའ་དེ་ཡུཀ་རེན་ལ་བཏང་ཡ་དེ་རེད། གང་ལྟར་ཡུཀ་རེན་གྱི་རེ་བ་མང་པོ་བརྒྱབ་རོགས། ཡིན་ན་དེ་རེ་བ་བརྒྱབ་ན་དེ་ཕལ་ཆེར་བཏང་ཡ་མ་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་འཇར་མ་ནི་ཅང་སི་ལར་གསར་པ་དེ་ངས་ད་བཏང་ཡ་སྐད་ཆ་དེ་བཤད་ཡི་འདུག་བ། ད་ཡིན་ན་དེ་སྐད་ཆ་བཤད་ན་ད་དེ་ཅལ་དེ་བཏང་ཡ་མིན་པའི་དེ་རེད། ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་བརྙན་ཐུང་ནང་ལ་དེར་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་གཉིས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་ནང་སུ་ཁ་གསལ་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེ་ལ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་ཉག་ང་ཚོ་སང་ཉིན་ནང་མཇལ་ཡོང་།